ཡ་ད་ད་རེས། ད་ག་ད་རྒྱ་གར་ཤར་གྱི་ས་ཆ་དེ་ང་རང་ཚོ་ཅིག་འཛོམས་བྱས། ད་ངས་དེ་ནང་ཆོས་འགྲེལ་བཤད་རྒྱག་ཡ་ཞིག་གི་ཁོ་དམིགས་ཡུལ་རུ་འདི་ཡིན་ལ། གང་ལྟར་གོ་སྐབས་དེ་ཟིན་བྱས། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཟེར་ན། སངས་རྒྱས་ཀྱི་ཆོས་དངོས་གནས་དྲང་གནས་ཀྱི་ས་དར་རྡོ་དར་ཞེ་པོ་ཅིག་ཕྱིན་པ་ཅིག་གི་ད་ལུང་པ་ཞིག་ཆགས་བསྡད་ཡོད་རེད། ད་ལུང་པ་འདི་ནི་གྲས་རེད། ད་ཧི་མ་ལ་ཡའི་རི་རྒྱུད་འདི་ཡི་འདི་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་ཅིག་བོད་གངས་ཅན་གྱི་ཅིག་བསྟན་པའི་འགྲོ་སྟངས་ནང་བཞིན་ཅིག་གི་ཧི་མ་ལ་ཡའི་རི་རྒྱུད་འདི་ཡི་དེ་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པའི་གནས་དེ་ཕ་གི་ཕྱག་མཛོད་ཕ་གི་ག་སོགས་རེད། དགའ་བཞིན་སྤྲོ་བཞིན་དུ་འཛིན་སྐྱོང་བྱས་བྱས་འདུག་ས་རེད། གང་ལྟར་སངས་རྒྱས་ཀྱི་ཆོས་དེ་འཛམ་བུ་གླིང་འདི་སྒང་ལ་མུ་མཐུད་ནས་བསྡད་བསྡད་ཡ་ཅིག་གསལ་པོ་ཞེ་དྲག་རེད་ཤག་ནུབ་ཕྱོགས་རྒྱལ་ཁབ་པའི་ཚན་རིག་ཡར་རྒྱས་ཞེ་དྲག་ཕྱིན་པ་དེ་ཚོ་གྲས་ཀྱིས་ནང་ཆོས་ལ་དམིགས་བསལ་དོ་སྣང་ཅིག་བྱེད་བསྡད་ཀྱི་འདུག་ག་ངས་ཚན་རིག་པ་དེ་འདྲ་མང་པོ་ཐུག་གི་ཡོད་རེད། ས་ནང་ཆོས་ཀྱི་ཅིག་བློ་སྦྱང་སྟངས་དེ་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བློ་ལ་འགྱུར་བ་གཏོང་སྟངས་དེ་ཚན་རིག་དང་མཐུན་པ་ཅིག་གི་ཞེ་པོ་ཡག་པོ་རེད་ཤག་ཟེར་ནས་དམིགས་བསལ་དགའ་མོས་རུ་བྱེད་ཀྱི་འདུག་ག་ཨེ་ནི་ང་རང་ཚོ་དེ་ནས་ས་ཁུལ་འདི་གའི་འདི་ཅིག་ཆོས་ཀྱི་བློ་སྐྱེད་གསར་པ་བྱས་མེད་པ། ང་རང་ཚོ་ཕ་མེས་ནས་དུས་ནས་ཆོས་འདི་དོ་སྣང་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ཀ་སངས་རྒྱས་ཀྱི་ཆོས་འདི་དངོས་གནས་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་རིམ་པས་ཀྱི་ཅིག་དོ་སྣང་ཆེ་རུ་འགྲོ་ཡ་ཅིག་གི་འདི་གསལ་པོ་རེད་ཤག་ཨ་རེ་ང་རང་ཚོ་ས་ཁུལ་འདི་ནས་ཚུར་ཡོད་བསྡད་པ་འདི་གྱིས་འདི་ང་རང་ཚོ་ཕ་མེས་ནས་ནང་པའི་ཆོས་ལ་ཡ་དོ་སྣང་བྱེད་ཀྱི་ཡོད་རེད། ད་ག་རེ་གལ་ཆེན་པོ་འདུག་ལབ་ན། ནང་ཆོས་ཀྱི་འགྲོ་སྟངས་ག་འདྲ་ཡིན་པ་དེ་ཚོ་གྲས་དེ་སློབ་སྦྱོང་བྱས་བྱས། ཨེ་ནི། ད་ལྟ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཡག་གི་སངས་རྒྱས་ཟེར་ཡག་དེ་ག་འདྲ་ཞིག་རེད། སངས་རྒྱས་ཟེར་ཡག་དེ་ལ་ས་ང་ས་སངས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས་ཟེར། འོ་ཚིག་དེ་ཚོ་གྲས། དོན་དག་གོ་བ་ག་རེ་ཡིན་པ་དེ་ང་རང་ཚོས་དོ་སྣང་བྱས། ཨེ་ནི་ཆོས་ཟེར་ཡ་དེ་དྷརྨ་ཟེར་གྱི་ཡོད་རེད། དྷརྨ་ཟེར་ཡ་དེ་འཛིན་པའམ་སྐྱོབ་པའམ་གཅིག་ལ་ཟེར་གྱི་ཡོད་རེད། ས་ད་དེ་གི་ཨེ་ནི་ཆོས་དྷརྨ་ཅིག་གང་ལས་འཛིན་གྱི་ཡོད་རེད། གང་ལས་སྐྱོབ་ཀྱི་ཡོད་རེད། དེ་ཚོའི་གྲས་དེ་ང་རང་ཚོས་སློབ་སྦྱོང་བྱས་བྱས། ཤེས་པ་ཅིག་བྱུང་ན་ཨེ་ནི་དངོས་གནས་སངས་རྒྱས་ཆོས་དང་ཨེ་ནི་ཚོགས་ཀྱི་མཆོག་ཟེར་ཡ་དེ་དེ་ལྟ་བུའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཞེས་དངོས་གནས་དྲང་གནས་ཀྱི་ཐོག་མར་བདེན་བཞིའི་ཆོས་འཁོར་བསྐོར་བ་ནས་བཟུང་བ་ཅིག་གི་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་མ་འདས་པའི་བར་དེ་ལ་ཆོས་འཁོར་རྒྱ་ཆེན་པོ་བསྐོར་ཡོད་རེད། ཨེ་ནི་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་ལ་ཡ། ཅིག་ཀླུ་སྒྲུབ་ཡབ་སྲས་ཟེར་བ་རེད་པ་ཅིག་དེ་ཚོའི་གྲས་ཀྱིས་ཨེ་ནི་སངས་རྒྱས་ཀྱི་བསྟན་པ་འདི་དངོས་གནས་དྲང་གནས་ཀྱི་དཔེ་ལུང་དང་རིགས་པ་ཟུང་འབྲེལ་གྱི་ཐོག་ནས་སངས་རྒྱས་ཀྱི་བསྟན་པ་དེ་འཛིན་བྱས་འདུག་སེ་ཡིན་པ་རེད། ང་རང་ཚོ་བོད་གངས་ཅན་ལ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་ཆོས་རྒྱལ་མེས་སྲོང་བཙན་སྒམ་པོ་དང་། དེ་ནས་མར་བྱས་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་ཞེས་དེ་ཚོའི་སྐབས་ནས་པའི་སངས་རྒྱས་ཀྱི་བསྟན་པ་ པའི་ཡོངས་སུ་རྫོགས་པ་དེ་དངོས་གནས་དྲང་གནས་ཀྱི་བོད་ལ་ཡང་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་གྱིས་བོད་ལ་ཕར་བསྒྱུར་བྱས། ཨ་ནི་དེའི་ལུང་རྟོགས་ཀྱི་བསྟན་པ་དེ་བོད་རིགས་ཀྱི་དངོས་གནས་དྲང་གནས་ཀྱི་བོད་ཀྱི་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ག་སོ་རེད། ཅིག་ཆོས་ཀྱི་གྲོགས་དེ་ཁ་ཆེ། ཆོས་ཡོད་མཁན་གྱི་དང་ཆོས་མེད་མཁན་གྱི་མི་གཉིས་ཆར་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད་དེ། ཡིན་ནའི་ཆོས་མི་འདོད་ཆོས་འདོད་མཁན་གྱི་མིས་སྡུག་བསྔལ་གྱི་རྐྱེན་སྣ་ཚོགས་བྱུང་བ་ཡིན་ན་ཡང་དེ་ལ་གདོང་ལེན་བྱེད་ཡ་ཡོད་བསྡད་པ་ཞིག་གི་ཁྱད་པར་འདུག་ག། ཆོས་ཟེར་མཁན་དེ་བསམ་བློའི་གཏོང་སྟངས་གལ་ཆེ་བ་རེད་པ། ཕྱི་ལོགས་ཀྱི་ཅིག་ལྷ་ཁང་ཟེར་དགོས་རུང་ཞིག་དང་ཅིག་དེ་འདྲའི་སྐད་ཆ་དེ་ག་སོགས་རེད། གཙོ་བོ་དེ་མ་རེད། གཙོ་བོ་དེ་བསམ་བློའི་ཐོག་ནས་ཅིག་དངོས་གནས་དྲང་གནས་ཀྱི་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་བའི་ཐོག་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་དཔེ་ཅིག་ཏོག་ཙམ་བསམ་བློ་ཡོད་མཁན་ཞིག་ཡིན་པ་ཡིན་ན་སྡུག་བསྔལ་དང་ལེན་གྱི་བཟོད་པ། ཅེས་གང་ལྟར་ཅིག་བསམ་བློའི་ཐོག་ནས་འགྱུར་བ་འགྲོ་ཡ་ཅིག་ཆགས་ཡོང་དུས་དངོས་གནས་དྲང་གནས་ཀྱི་ཆོས་ཡོད་མཁན་གྱི་མི་དང་ཆོས་མེད་མཁན་གྱི་མི་སྡུག་བསྔལ་མྱོང་བ་འདྲ་འདྲ་ལ། ཆོས་ཡོད་མཁན་གྱི་མི་དེ་གིས་སྡུག་བསྔལ་དེ་ཁོ་གང་ལྟར་ཕ་གི་ཅིག་མི་འདོད་པ་རྐྱང་རྐྱང་མཐོང་བྱས་ཨེ་ནི་པའི་སེམས་པའི་ཞུམ་བསྡད་དེ་ཆགས་ཀྱི་ཡོད་མ་རེད། གང་ལྟར་ཆོས་ཀྱི་ཐོག་ནས་བསམ་བློ་ཅིག་འཁོར་ཡོང་དུས་ཅིག་གང་ལྟར་པའི་སྔོན་གྱི་སྡིག་སྒྲིབ་ཟད་ཡག་དང་ཚེ་འདི་འདྲ་ཡིན་ན་ཡང་ཅིག་ཕྱིན་ཅི་ལོག་གི་བློ་བ་རིམ་པས་ཞི་ནས་མཐར་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ལམ་ག་འདྲ་ཞིག་བགྲོད་པ་ནང་བཞིན་ང་རང་ཚོའི་རིམ་པས་རིམ་པས་ཀྱི་བློ་ཡང་ཡར་རྒྱས་བཏང་ནས་སངས་རྒྱས་བཅོམ་ལྡན་འདས་ཁོ་རང་ནང་བཞིན་ཅིག་གི་བྱེད་ཡག་གི་སེམས་ཤུགས་རུ་སྐྱེད་བྱས་བྱས་ཡོང་དུས། ཞེ་པོ་ཅིག་གི་ཁོ་ནུས་པ་ཆེན་པོ་འདུག་ག། ཆོས་མེད་པ་བྱས་བསྡད་པ་ཡིན་ན་སྡུག་སྐད་རྒྱབ་བྱས་བསྡད་མ་གཏོགས་གང་ཡང་མི་འདུག། ཆོས་ཡོད་མཁན་ཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་སྡུག་སྐད་རྒྱབ་ནས་བསྡད་པ་མ་ཡིན་པར། གང་ལྟར་སྡུག་བསྔལ་གྱི་རྩ་བ་དེ་ག་རེ་བྱེད་ཀྱི་འདུག་ག། དེའི་རྐྱེན་རུ་ག་འདྲ་ག་འདྲ་འདུག་ག། སྟོན་པ་བཅོམ་ལྡན་འདས་ཁོ་རང་རང་ཉིད་ཆ་བཞག་ནས་མངོན་པར་རྫོགས་པ་སངས་རྒྱས་པའི་མཛད་པ་མཛད་ནས་ཨེ་ནི་ཆོས་འཁོར་བསྐོར་ཡ་དེ་ཚོའི་གྲས་མཛད་པ་རེད། བཅོམ་ལྡན་འདས་ཁོ་རང་འཁྲུངས་པའི་ཁ་ཐུག་ནས་སངས་རྒྱས་པའི་བཟོ་འདྲ་ཅིག་ཆགས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙ་ནས་ང་རང་ཚོ་ཆོས་ཀྱི་ཅིག་གི་མིའི་བསམ་བློའི་ནང་ལ་སྤོབས་པ་སྐྱེ་ཡག་ཅིག་དངོས་གནས་དྲང་གནས་ཀྱི་དཔེ་སེམས་ཤུགས་སྐྱེ་ཡག་གི་ཁྱད་པར་ཞེ་པོ་ཞིག་འདུག་ག། དཔེར་ན་ང་རང་ཆ་བཞག་ནས་ངས་སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་ཆུང་ཆུང་སྒང་ནས་བྱས་པ་རེད། ཨ་ནི་གཙོ་བོ་པའི་ཡོངས་འཛིན་རྡོ་རྗེ་འཆང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་དཔེ་ཆ་དེ་ཡི་དེ་དགའ་རབ་བལྟས་ཡོད་རེད། དེས་དངོས་གནས་དྲང་གནས་ཀྱི་རྐྱེན་ངན་འཕྲད་ཡོང་དུས་ཙ་ནས་སེམས་ལ་དཔེ་འཇིགས་སྐུལ་རུ་ཞིག་ཐུགས་སུ་ཡོད་པ་བྱས་བྱས་ཡོང་ཡ་ཞེ་པོ་ཅིག་ཕན་ཐོགས་འདུག། སྔོན་མ་ང་པེ་ཅིང་ལ་སླེབས་པའི་ཁ་ཐུག་ལ་ཡ་མའོ་ཙེ་ཏུང་ང་གཉིས་འཆམ་པོ་ཡོད། ཨ་ནི་མའོ་ཙེ་ཏུང་གིས་ཨ་ནི་ངའི་བསམ་བློ་དེ་ཅིག་ཁ་སོ་ད་རིག་གནས་དང་མཐུན་པ་ཅིག་གི་བསམ་བློ་ཡོད་པ་དེ་ཡག་པོ་ཞེ་དྲག་རེད། ཨ་ནི་ཡིན་ནའི་ཆོས་ཟེར་མཁན་དེ་དུག་རེད་མ་གཏོགས་ཕན་ཡག་ཡོད་མ་རེད། དེ་འདྲ་ཟ། ང་དེ་གོ་ནས་མའོ་ཙེ་ཏུང་ལ་ང་སྙིང་རྗེ་སྐྱེས་སོང་། ད་དངོས་གནས་དྲང་གནས་ཀྱི་དཔེ་ལོག་ལྟ་ཞེ་པོ་ཅིག་བློ་ལ་འདུག་བསམ་པ་རུ་ཅིག་ང་དྲན་སོང་། ངས་དེ་དགག་པ་སྐད་མ་རྒྱབ་ཁ་ཁ་བསྡད་པ་ཡིན། དེ་འདྲ་ཡིན་དུས་ཙ་ནས་གང་ལྟར་ཆོས་ཕྱོགས་ཀྱི་བསམ་བློ་ཡོད་ན་སེམས་ཀྱི་གཏིང་དེ་ཅིག་གི་འཇིགས་སྐུལ་རུ་ཅིག་ཡོད་བསྡད་པ་ཅིག་དང་ཞག་རྩི་ཡོད་བསྡད་པ་ཅིག་གིས་ཏན་ཏན་ཕན་ཐོགས་འདུག། ང་རང་ཚོ་མིའི་མི་ཚེའི་ནང་ལོགས་ལ་རྐྱེན་ངན་འཕྲད་ཡག་དེ་ཆོས་ཉིད་རེད། དེ་འདྲ་འཕྲད་པའི་ཁ་ཐུག་ལ་ཁོ་གདོང་ལེན་བྱེད་ཐུབ་ཡག་དེ་ཆོས་ཕྱོགས་ཀྱི་བསམ་བློས་ཞེ་པོ་ཅིག་ཁྱད་པར་འདུག་ག། དཔེར་ན་ང་རང་ཆ་བཞག་ན་ དཔེ་ཆུང་ཆུང་སྒང་ནས་ད་དཔེ་ཆ་བལྟས་པ་རེད། ཡོངས་འཛིན་རྡོ་རྗེ་འཆང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་ཆུང་ཆུང་སྒང་ནས་དཔེ་ཆ་བལྟས་པ་རེད་ད། ཨོ། ད་དེ་དུས་རྐྱེན་ངན་འཕྲད་དུས་ཡང་ལམ་སང་ཅིག་ཆོས་ཕྱོགས་ཀྱི་བསམ་བློ་དེ་གི་གདོང་ལེན་བྱེད་ཐུབ་ཡ་དོ་སྣང་སྐྱེ་མ་བྱུང་། ད་རིམ་པས་ཀྱི་ཆོས་ཀྱི་བསམ་བློ་དེ་ཕར་གཏིང་ཟབ་ཏུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་རྐྱེན་ངན་འཕྲད་ཡོང་དུས་རྐྱེན་ངན་གདོང་ལེན་བྱེད་ཡག་གི་སེམས་ཤུགས་དེ་ཞེ་པོ་ཞིག་སླེབས་ཀྱི་འདུག་བ། ཨེ་ནི་ངའི་མི་ཚེ་དེ་ཆོས་ཕྱོགས་ཀྱི་ཨེ་ནི་བསམ་བློ་དེ་གི་རྐྱེན་ངན་ག་འདྲ་ཞིག་འཕྲད་པ་ཡིན་ནའི་སེམས་ཤུགས་མ་ཆག་པ་བྱས་ནས་དངོས་གནས་དྲང་གནས་ཀྱི་སྟོན་པའི་ཞབས་འདེགས་ཚུལ་བཞིན་དུ་སྒྲུབ་བསམ་པའི་སྙིང་སྟོབས་འདི་སྐྱེ་ཡོང་གི་འདུག་བ། ཨེ་ནི་ང་རའི་ཉམས་མྱོང་གི་ཐོག་ནས་དངོས་གནས་དྲང་གནས་ཀྱི་ཅིག་གི་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཆོས་ཕྱོགས་ཀྱི་བསམ་བློ་གཏོང་ཡག་དེ་ཚོ་གྲས་ཀྱི་དཀའ་ངལ་གདོང་ལེན་བྱེད་ཡག་ཞེ་པོ་ཅིག་གི་ནུས་པ་ཆེན་པོ་རེད་འདུག་བ། ད་ག་ནང་བཞིན་གྱི་གཞན་ཕན་སྒྲུབ་ཡག་གི་སེམས་ཤུགས་སྐྱེ་ཡོང་དུས་ཕན་ཐོགས་ཞེ་པོ་ཞིག་འདུག་བ། འོ་དེ་འདྲ་ཡིན་དུས་ཅིག་ང་རང་རང་གི་ཉམས་མྱོང་གི་ཐོག་ནས་དངོས་གནས་དྲང་གནས་ཀྱི་ད་འཛམ་བུ་གླིང་གི་འགྱུར་བ་ག་འདྲ་ཅིག་འགྲོ་དང་མ་འགྲོ་ཁྱད་གལ་མི་འདུག་སྟེ། ཅིག་སོ་སོའི་ངོས་ནས་ཆོས་ཕྱོགས་ཀྱི་བསམ་བློ་དེ་ཁོ་ཤུགས་རུ་ཟིན་བྱེད་ཐུབ་ན་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཞེ་པོ་ཞིག་འདུག་ད་ད་རེས་ང་དེར་སླེབས་པ་རེད། ཅིག་ངའི་ངོས་ནས་ཆ་བཞག་ན། ཅིག་གི་བྱང་ཆུབ་ཀྱི་སེམས་ཟེར་ཡག་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡག་དེ་ཚོའི་གྲས་ཉིན་རེ་བཞིན་དུ་བསམ་བློ་ནན་ཏན་བཏང་གི་ཡོད། དེའི་བསམ་བློའི་ནང་ལ་ཡ་སྟོང་ཉིད་བསམ་བློ་བཏང་བ་དེ་གའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་དང་། ཨ་ནི་སྙིང་རྗེ་དང་དེ་འདྲས་ཀྱི་བློ་བསྟེན་ཡག་དེ་གི་བློའི་སྙིང་སྟོབས་དེ་གོང་ནས་གོང་དུ་འཕེལ་ཡག་གི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་བསྡད་ཡག་ཅིག་རེད་ཤག་ཨ་ནི་འོ་ད་ང་རང་ཚོའི་འགའ་རེའི་ཉམས་མྱོང་གི་ཆ་ནས་ཆོས་དད་ཕྱིའི་ལྟར་སྣང་གི་ཆོས་དད་རེད་ཡ། དོ་སྣང་རོ་དེ་འདྲ་རང་མེད་མཁན་ཅིག་གི་ཡོད་པའི་ཁ་ཐུག་དེ་ང་རང་ཚོའི་ཆོས་དད་དེ་ཡོད་ན་པའི་སེམས་ཤུགས་པའི་གོང་ནས་གོང་དུ་འཕེལ་ཡག་ད། ཨ་ནི་ཚེ་འདི་ཕྱིའི་སྐད་ཆ་བཤད་པ་ཡིན་ན་དེ་བས་ཀྱང་ནས་ཚེ་འདི་དང་ཕྱི་མ་ཚེ་རབས་ནས་ཚེ་རབས་ལ་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་ཆགས་བསྡད་ཤག་ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་ཅིག་དངོས་གནས་དྲང་གནས་ཀྱི་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ད་ཆོས་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སངས་རྒྱས་ཀྱི་ཆོས་ཟེར་ཡག་དེ་ག་འདྲའི་ཅིག་ལ་ཟེར་གྱི་ཡོད་རེད། སེམས་རྒྱུད་དང་ཉོན་མོངས་ཀྱི་གཞན་དབང་དུ་མི་གཏོང་བ། ཨེ་ནི་སེམས་དགེ་སེམས་ལྷག་པར་དུ་ཡང་བྱང་ཆུབ་ཀྱི་སེམས་དང་དེ་འདྲའི་གི་དགེ་བའི་བློ་སྟོབས་ཆེན་པོ་ཅིག་གི་སེམས་འདུག་ཟིན་བསྡད་བྱུང་ན་དངོས་གནས་དྲང་གནས་ཀྱི་མི་ཚེ་དོན་དང་ལྡན་པ་ཞིག་ཡོང་ཡག་དང་། ཨེ་ནི་ཁོ་སྤྱི་ཚོགས་ནང་ལ་ཡིན་ནའི་ཕན་ཐོགས་ཡོང་བསྡད་ཡག་ཅིག་རེད་ཤག་ཨེ་ནི་ད་དེ་རིང་འདི་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ལ་ཡ་སྙིང་རྗེ་ཅིག་གི་མི་མང་དེ་ཡིན་ཚང་མ་ལོ་ཆོས་དད་ཤུགས་ཆེན་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ག་རེ་གལ་ཆེན་པོ་འདུག་ཟེར་ལབ་ན། ང་ཚོས་དད་པ་བྱེད་སའི་ཆོས་འདི་ག་འདྲ་ཞིག་ཡིན་པ་འདི་ཏོག་ཙམ་དོ་སྣང་བྱས། སློབ་སྦྱོང་བྱས་བྱས། བོད་ཀྱི་མདུན་དེ་སྟོན་པའི་སྐུ་བསམ་གྱིས་མི་ཁྱབ་པ་ཞིག་ཡི་གེ་སྔས་མ་བཞེངས་བྱས་འདུག་སེ་ཡོད་རེད། འོ་ད་སྟོན་པ་བཀའ་དྲིན་ཅན་འདི་གིས་ང་ཚོ་ལ་ཡང་བསླབ་བྱ་ག་འདྲ་སེ་བསྐྱོན་ཡོད་རེད། འདི་ཡིས་འདི་བོད་ཀྱི་ཤེས་པ་བྱས་ནས། ཨེ་ནི་སེམས་ལ་པའི་དངོས་གནས་དྲང་གནས་ཀྱི་ཆོས་བྱེད་ཡག་དེ་པའི་སྙིང་སྟོབས་སྐྱེ་ཡག་དང་སྤོབས་པ་སླེབས་ཡག་བྱས་ནས་ཕན་ཐོགས་ཞེ་པོ་ཞིག་འདུག་ང་རང་ལ་ཆ་བཞག་ནས་ཨེ་ནི་ཕ་ཡུལ་ས་ཐག་རིང་པོ་ནས་ཡོང་བ་རེད། ཨེ་དེ་ཆུང་ཆུང་སྒང་ནས་དཔེ་ཆ་བསླབ། དེ་ནས་རིམ་པས་ཀྱིས་དུས་ལོག་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་སངས་རྒྱས་པའི་ཆོས་ཀྱི་པའི་ཞག་རྩིབ་ཏུ་མཐོང་བྱས། ཨོ་དེ་ཨེ་ནི་ཅིག་ཐོས་བསམ་སྒོམ་པ་ཡ་མ་བྲལ་བ་ཞིག་འདུག་བྱས་བྱས་ཕན་ཐོགས་ཞེ་པོ་ཅིག་བྱུང་། བྱས་ཙང་ ང་རང་ཚོའི་ཆོས་གྲོགས་ཚོ་ཆ་བཞག་ནས་སངས་རྒྱས་ཀྱི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་གིས་འདི་བྱུང་ན་དངོས་གནས་དྲང་གནས་ཀྱི་མི་ཚེ་དོན་དང་ལྡན་པ་མི་ཚེ་སྐྱིད་པོ་ཡོང་ཡག་ཏན་ཏན་ཡོང་གི་རེད། ཨེ་ནི་སྤྱི་ཚོགས་ཁོ་རའི་དཔེ་ཞི་བདེ། དངོས་གནས་དྲང་གནས་ཀྱི་དཔེ་འཆམ་མཐུན་ཡག་པོ་ཞིག་ཡོང་ཐུབ་ཡག་ཅིག་ཆགས་ཡོད་རེད། བྱས་ནས་ད་ད་རེས་དེ་ད་ས་ཆ་དེ་ཁྱེད་རང་ཚོའི་དཔེ་ཆོས་དད་པའི་མོས་པ་སྙིང་ཐག་པ་ནས་ཡོད་པ་བྱས་ནས་ཨ་ནི་དེ་འདྲའི་གི་ད་སློབ་མ་ཆོས་དད་ཅན་དེ་འདྲ་ཅིག་གི་དཀྱིལ་དེ་ང་རང་ཆ་བཞག་ནས་སངས་རྒྱས་པའི་ཆོས་ཀྱི་ཉམས་ལེན་ལ་ཡ་ཆུ་ཚོད་24འི་རིང་ལ་ཡ་ངས་བྱམས་བརྩེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་གྲས་རྒྱུན་དུ་བསམ་བློ་བཏང་ནས་གང་ལྟར་དེའི་ཚོད་ཀྱིས་ང་རའི་སེམས་ལ་ཡ་དཔེ་སྤོབས་པ་སླེབས་ཡག་དང་ཨེ་ནི་དཔེ་སྙིང་རྗེ་སྐྱེ་ཡག་དང་ཨེ་ནི་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཅིག་ཆོས་རྣམས་སྣང་ལ་མི་བདེན་པ། དོན་གྱི་ངོས་ནས་མ་གྲུབ་པ་དེ་འདྲའི་ཅིག་གི་འཆར་ཚུལ་རུབ་འདི་ཡེ་དེ་བློ་ལ་ཡ་རྒྱུན་དུ་ཡོད་བསྡད་པ་ཅིག་ཆགས་ཡོང་གི། དེ་ཕན་ཐོགས་ཞེ་པོ་འདུག་ཡ་ཡ། དེ་འདྲ་ཡིན་དུས་ཙང་ནས་ད་རེས་ང་ཚོ་དེ་ཨེ་ནི་ཐུག་པའི་ཁ་ཐུག་ལ་ཡ། ཆབ་སྲིད་ཀྱི་དགའ་ཞེན་འདི་འདྲ་གི་ཐོག་ནས་ཤུགས་རྐྱེན་ཐེབས་ཀྱི་ཡོད་རེད་ལ། གཙོ་བོ་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ཅིག་དད་པ་དང་སྨོན་ལམ་དང་དེ་ཚོའི་ཤུགས་ཀྱིས་དེ་ང་ཚོ་འཛོམས་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཆོས་ཕྱོགས་ཀྱི་བསམ་བློ་དེ་ཅིག་ལམ་དང་ལུགས་སྲོལ་ལྟ་བུ་ཅིག་ལ་མ་ཡིན་པ། གང་ལྟར་བསམ་བློའི་ནང་ནས་སངས་རྒྱས་ཀྱི་ཆོས་ཀྱི་ཞག་རྩི་རུ་ག་འདྲ་ཞིག་ཡོད་པ་དེ་ཡིན་དེ་སློབ་སྦྱོང་ཡག་པོ་ཞིག་བྱས། སློབ་སྦྱོང་བྱས་ནས་སེམས་ཀྱི་གཏིང་ནས་གྲོགས་རམ་ཞིག་ཁ་ཤས་བྱུང་པ་ཡིན་ན་ཨེ་ནི་སངས་རྒྱས་ཀྱི་བསྟན་པ་ཡུན་དུ་གནས་ཡག་གི་ཁྱད་པར་ཡོད་རེད། ཆོས་ཟེར་ལབ་དུས་ཕྱི་ལོགས་ལ་ཅིག་གི་ཨེ་ནི་ཁྲ་ཁྲ་ཟིང་ཟིང་རུ་བྱེད་བསྡད་ཡག་ཅིག་གི་དེ་འདྲའི་གི་ཆོས་ལ་བསམ་བློ་བཏང་ན་ཨེ་ནི་ཆོས་ཀྱི་ཞག་རྩི་འདི་ཐོན་གྱི་ཡོད་མ་རེད། གང་ལྟར་སེམས་ཀྱི་གཏིང་ནས་ཆོས་ཀྱི་གནས་སྟངས་འདི་ཤེས་པ་བྱས་ནས་བསམ་བློ་བཏང་པ་ཡིན་ན་ཨེ་ནི་སེམས་ཀྱི་གཏིང་ནས་དངོས་གནས་དྲང་གནས་ཆོས་དད་ཀྱི་རྐྱེན་པས་སེམས་ཞི་ཞིང་དུལ་བ། ཞུམ་པ་མེད་པའི་སྙིང་སྟོབས་རྒྱུན་དུ་སྐྱེད་བསྡད་ཡག་ཅིག་ཡོང་བསྡད་ཀྱི་རེད། དེ་འདྲ་ཡིན་དུས་ཨ་ནི་ཚང་མས་ཆོས་ཕྱོགས་ལ་ཡ་དོ་སྣང་འདི་ཡོད་རེད་ལ། ད་དུང་ཡང་ཆོས་ཕྱོགས་ཀྱི་གནས་སྟངས་ཏོག་ཙམ་ཕར་སོ་སོས་སློབ་སྦྱོང་བྱས་བྱས་ཨེ་ནི་སེམས་ཀྱི་གཏིང་ནས་དཔེ་ངེས་པ་ཐོབ་པར་བྱེད་ཀྱི་ཡིན་ན་ཕན་ཐོགས་ཞེ་དྲག་ཡོང་གི་རེད། ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚོ་ཨེ་ནི་ཕལ་ཆེ་བ་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་ལ་ཡ་དད་པ་ཡོད་བསྡད་པ་ཞེ་དྲག་ཡག་པོ་རེད། ད་ད་དུང་ཡང་ཅིག་སངས་རྒྱས་ཀྱི་ཆོས་དེ་ག་འདྲ་ཞིག་ཡིན་པ། སངས་རྒྱས་ཀྱིས་ག་འདྲ་ཞིག་གསུངས་པ། ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡི་དེ་གི་དེའི་མཇུག་གནོན་ནང་ནས་རྒྱ་གར་འཕགས་པའི་ཡུལ་ལ་ཡ་དངོས་གནས་དྲང་གནས་ཀྱི་ལུང་རྟོགས་ཀྱི་ཆོས་རྒྱ་ཆེར་དར་ཡ། ཨེ་ནི་བོད་བརྒྱུད་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ། ལྷག་པར་དུ་ཡང་བོད་ལ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་ཐབས་དང་ཤེས་རབ་ཡ་མ་བྲལ་བ་ཟུང་དུ་འབྲེལ་བའི་ཐོག་ནས་དངོས་གནས་དྲང་གནས་ཀྱི་ཇི་ཙམ་གྱི་དཔྱད་པ་བྱེད་པ་དེའི་ཚོད་ཀྱིས་སེམས་ལ་དཔེ་ཡིད་ཆེས་སླེབས་ཡ་དང་སྙིང་སྟོབས་སླེབས་ཡ་ཅིག་གི་ཡག་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཀ་ཨེ་ནི་ཁྱེད་རང་ཚོ་ཆོས་གྲོགས་ཚོས་ཅིག་སློབ་སྦྱོང་ཡག་པོ་ཅིག་བྱས། ཨེ་ནི་སངས་རྒྱས་ཀྱི་ཆོས་ལ་ཡ་ཤེས་ནས་དད་པ་ཐོབ་པ་ཅིག་བྱུང་ན་ཨེ་ནི་སྤྱི་ཚོགས་ལ་ཡང་ཕན། རང་ཉིད་སྒེར་དུ་ཆ་བཞག་ནས་ལྟོ་གོས་ཀྱི་འགྲོ་སྟངས་དེ་ཡིན་ཏེ། སེམས་ལྷོད་ལྷོད་ཆགས་ནས་ཕན་ཐོགས་ཡོང་བསྡད་ཡ་ཅིག་གི་ཡག་པོ་ཞེ་དྲག་རེད། ཨེ་ནི་ད་སྐབས་སུ་བབ་པ་ ད་ད་རེས་ད་ག་ལམ་གཙོ་གསུམ་གྱི་ད་བཤད་ལུང་སོགས་རེད་པས། འོ་དེ་འདྲ་ཅིག་སྟོན་རོགས་བྱེད་ཟེར་ནས་རེ་འདུན་བྱུང་བ་རེད། འོ་ད་དེ་ཡིན་པར་ཐོག་མར་མཆོད་པར་བརྗོད་པ་ནི། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ།